ཤེས་སོང་། ད་ཞིམ་མདོག་ཁ་ཞུ་ཞུ་འདུག་བྱ་ཤ་གི་དེ་རེད་བ། བྱ་ཤ་མ་ཁུ། ཨོ་ལ་ལ། ང་ཚོའི་ཨ་ཁུ་ལགས་ལ། སི་ཚོ་ལགས། འདི་ནང་ལ་ང་རང་ཚོ་ཟ་ཡ་དེ་ད་ཡིན་ཅེ་ཐུ་ས་མ་རེད། ཁ་བཅོས་ཚ་བོ་ཞུ་ཞུ་འདུག་ཤིན་པ་སོ་ཤ་ཆ་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་རེད། ལག་ཆེན་པོ་ཞིག་ད་ལྟ་ཁ་སང་པ་སངས་ཁོང་ཚོ་སླེབས་དུས་ད་དེ་འདྲ་རེད་ཤག་པ་སངས་སླེབས་དུས་ད་ཁོ་ར་སི་ཛིན་ག་རེ་ཀླད་པ་འདུག་ཀླད་པ་འདུག་ཀླད་པ་འདུག་ཨ་མ་ད་ངས་གཙང་མ་ཞུ་ཞུ་ད་ངས་པ་པ་ཡན་ཕ་གི་ཀླད་པ་ཨ་ནི་གི་ཕེ་ཤན་ཕུ་རུཊ་སི་ཛིན་དེ་ད་ཚར་འགྲོ་ཡོད་ཟེར། སིན་འབྲུམ་དེ་མ་ས་ལ་ཟ་གི་འདུག་ས། དེ་ཀོ་ཀོ་ནཊ་དེ་གང་ཅི་ར། དེ་གས་མི་འདུག་དེ་ཁ་སང་ལས་མི་འདུག་དེ་གཉིས་ནས་སྐྱེ་ཡ་མ་རེད་ཤག་ང་ཚོ་སླེབས་དུས་མི་འདུག་སྐམ་བསྡད་ཤག་ག་དུས་ཡིན་ནའི་ཁོ། དེ་ར་ཡ་པི་ཤི་ར་ཇི་པི་ཅན་འདུག་ཨ་ལས་ད་ཁ་སང་མ་རེད། དེ་ལ་ཀོ་ཀོ་ནཊ་སྐྱེ་ཡ་མ་རེད་ཤག་ང་ཚོ། དེ་ཡག་པོ་དེ་མ་གི་ཡིག་ཡུག་ཤ་ཏོ་ར། དེ་ཚུ་ལྕགས་དེ་ཁྱི་མར། ཨ་ལས་ག་རེད་དེ། སོ་ལར་དེ་ཆུ་དེ། ཨ་ལས་ཡི་གེ་སོ་ལར་རེད། ད་ལྟ་ང་དེ་ནས་ཡང་གོམ་པ་རྒྱབ་ཕྱིན་ཀླད་ཁོ་ར་མ་བཅུག་ད་རེད། ཆུ་ཚ་བོ་ཚི་ད་ལ། ཨ་ཧ། སྐད་ཤུགས་སྐྱེ་གི་འདུག་ད་དཀོན་མཆོག་ང་ནི་ཧང་གོ་སོང་། གནང་ཡོད་འདུག་ཨ་ལས་ཆུ་ཤུགས་ཆུང་ཆུང་མ་བྱུང་མི་འདུག་ཨ། དེ་ནས་ཡང་ད་གིན་ང་མཐོང་སོང་། ཨ་ལས། ཨ་ཡ། དངོས་གནས་རེད། ང་ད་གིན་ད་ག་སི་མེ་ཤི་ཏང་ཡིན་པ་ཅེས་མཐོང་མ་བྱུང་། དེ་འདྲ་བོ་ལ། འདྲ་ཡ་མི་འདུག་ཆེ། ད་དེ་སྟེ་གནམ་འདི་ཐིབས་སོ་ཨ་དེ་སིལ་བུ་འདྲ་ཞིག་ཤིན་ཏུ་ཚོ་ཨོ། ཨ་ནི་ཨེ་འདྲ་སེ། ཀ་ལར་འགྱུར་བ་འགྲོ་རེད་ཟ་རེད་འདོད། དམར་མོ་ཆགས་རེད་བ། དམར་མོ། ཨ་འདིར་ཀ་ཅུ་གི་ཡོད། ཨ་ལ་དྲ་ཨ་མ་ཤི་བ། སོ་དེ་རེད་འདི་ཟ་ཡ་འདུག་ཟ་ཟ་རེད་ཡིན། ཨ་ལ། ཨ་ནི་དེ་ནི་ཡ་དེ་ད་རང་ད་གིན་ངས་འདི་བརྐོ་ཡིན་ཕ་གི། ཕ་གི་བརྐོ་ནས་ཟ་ཡིན་དེ་སྐྱུར་མོ་འདུག་པེ་ཤན་ཕུ་རུ་ཊི། པ་པ་ཡ་ཡག་གྲས་སྐྱེ་ཤི། པར་པལ་ཀ་ལར་ཆགས་ན་ནི་ཞིམ་པོ་རེད། དེ་སྐྱེ་དོ་ད། དེ་གང་གང་གི། ཤར་དེ་གང་གང་གི། ཡ་ཡ་མེ་ཏོག་ད་ནི་ཤིན་ཏུ་དེ། ད་དེ་ནི་ཤིན་ཏུ་ཤ་གོ་ད། ར་ས་རེད། སྟོན་ཐོག་ཨ་མ་ནི་ད་སྐྱིད་དོ་ཨ་པ་པ་པ་རེད། ཤིན་ཏུ་ཤིན་ཏུ། པ་པ་ཡ་དེ་ཌའི་རེག་ཊི་ཤིང་སྡོང་ནས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ། མེ་ནས་ང་ཚོ་བསྡད་ས་མེད་ཀྱི་འདུག་མེ་ཏོག་དམར་པོ་རྩ་ལ། འདི་གི་ཟ་ཁང་དེ་ལ་ཀོ་ཧྥེ་ཅིག་མི་ཞིག་ལྟ་འགྲོ་ར། ད་རང་ཀོ་ཧྥེ་བཏུང་མེད་ཀྱི་རེད། དེ་ཕྱི་ལོགས་ནས་འདིར་བསོད་ནམས་མགྲོན་ཁང་གི་ཀ་བྲག་ཚང་རེད་ཤག Old Camp number 3, house number 28 Birshno Rus། ང་ཚོ་མི་གི་བསྡད་ས་དེ་ཀེམ་གསུམ་པ་ལབ་འོས་ཟེར་བ་རྒྱ་གར་ཚ་གོང་མི་འདུག་ད་ང་ཨའི་ཌི་ཡ་ཅི་མེད་ད་དེ་ནས་ཡ་ད་ག་སེ་འགྲོ་ན་འགྲིག་གི་ཡོད་ན་མེད་ན་ག་རེ་དཀོན་མཆོག་ཧོ་ཊེལ་ལེན་མཁན་ཟ་ཁང་ཡིན་ན་མི་སུ་ལ་ཚང་མ་ལ་ཡིན་ན། རུམ་རེད་དེ། དེ་བསྡད་ས་ཚང་མ་རུམ་རེད། ཉི་མ་ཨ་མདའ་བུ་ཆུང་ནོར་བུ་དང་། ཇུ་ལའི་07ཁོང་ཚོ་གི་བརྙན་ཐུང་བཟོས་སོ་ཚང་མ་ལྟ་ཡིན་པ། ད་ངའི་མཉམ་དུ་ད་ག་སེ་ང་འགྲོ་མྱོང་ཡོད་མ་ར་མཉམ་དུ་ཁྲིད་བར་ད་ངས་ཁྱེད་ཚོ། ནའོ་ཡོད་དུ་ཀོ་ཧྥི་འདིར་ཟ་ཨིན་སི་ཊེན་ཊི་ཀོ་ཧྥི། འདིར་ཤོར་ཌྲིང་སི། ཅི་ནི་སྤྲོ་པོ་སྤྲོ་རྐྱང་ཤོར་ཤོར་ག་ཅི་རེད། ཤོར་ཤོར་ར། ཀོ་ཧྥི་དྲི་མ་ཡང་ལོག་པ་མར་ད་ལོ། ད་དེ་ཁ་ལག་དེ་འདྲའི་ཞ་ལག་གི་གོང་ཚད་ཞིག་འདུག་ཨ། འདི་རེད་ཤག་ཨ་ནི་མོག་མོག་འདུག་སི་ཊིམ་མོག་མོག་ཝེཇ་ཅི་ཀིན། ནའོ་འགྲོ་བྲལ་དུ་ར། ཀོ་ཧྥི་ལ། སྒོར་མོ་30ཚར་ས་རེད་ཤག་ད་མི་རེ་ཚེ་ལེགས་འདུག་ཉིན་གུང་ཞལ་ལག་མཆོད་མཁན་ཡིན་ཟེར་བ། ད་ང་བསྡད་ཡོད་རེད་ཆེ་ཁ་ལ། ཉ་ཅག་ལགས་ཀྱིས་བཟོས་ཤག་ཡ། དཀོན་མཆོག་ག་དེ། ཟམ་ས་པོ་ཡིན་ཊི་གི་ཇ་ཉག་པ་རེད། བུ་ཧྥེ་ལ་180། 180། ད་དེ་ཞལ་ལག་ཟམ་ས་པོ་ཡིན་ཊི་ལ་འདི་འདྲས་འདུག་ཆེ། ག་རེ། All you can eat ཡིན་ས་རེད། དྲི་མ་ཞིམ་པོ་ཁ་སི་ར། ང་ཚོ་ད་ཁ་ལག་ཟ་ཚར་བ། འདི་ག་རེ། འོ་དེ་ད་ལབ། འདི་ག་རེ་ཅི་ཐོབ། ཚེ། ཨ་ནི་དེ་གི་བག་ལེབ། ཞིམ་མདོག་ཁ་པོ་འདུག་ད། ཨའི་སི་ཀྲིམ། མའི་སོར་པག་མའི་སོར་པག་ཡང་པེག་མ་འདྲ་དེ། ཨོ། དེ་ཞིམ་མདོག་ཁ་པོ་དེ་ཌ་རའི་འདུག་ཨ། ཡག་པོ་འདུག Don't waste foods ལ་དེ་འདྲ་རེད། ཁ་ལག་འཕྲོ་བརླག་མ་གཏོང་རོགས། ཧེ་ལོ། བཀྲ་ཤིས་བདེ་ལེགས། ཡ། ང་ནི་ནོར་སོང་། ཁོ། གང་དེ་གསར་པ་སླེབས་རེད་ས་ད་དེ། གསར་པ་སླེབས་ཡིན་པ་རེད། ལོ་གསར་ཁ་ཐུག་ལ་ར། ཨ་ནི་ཕྱུ་པ་གསར་པ་སླེབས་རེད། བཀྲ་ཤིས་བདེ་ལེགས། གསར་པ་ཡོད་རེད། གསར་པ་ག་འདི་རེད། ཨ་སི་སྐོར་རྒྱག་ཤོག नया आइटम। ཨ་ལེ། ཨོ་ཧོ། སྙིང་རྗེ་མོ་འདུག་ད། एक इधर भी है। ཡེ། ལྗང་གུ་སྙིང་རྗེ་མོ་ཞིག་འདུག་གཞན་ག་ཅི་གསར་པ་ག་འདི་རེད། དུས་ཆེན་ཕྱུ་པ། དེ་ཚོ་རེད། དེ་དོན་དེ། ཨ་ལེ། ཨོ་རེད་རེད། ཡ། དེ་ཡག་པོ་འདུག་ར། ད་དེ་ཚོ་གསར་པ་རེད་ལ། ནི་ག་ལེ་ག་ལེ་འགྲོ་གི་ཡོད་པའི་སྐད་ཆ་རེད་ད་བི་ཌིའོ། དེ་ཟུམ་ཆེ་བ། དེ་རྫིག་པོ་འདུག་དེ་ནག་པོ། ཨ་ནི་བྲའུན་བྲའུན་དེ་ཞིམ་མདོག་ཁ་པོ་དེ་རེད། ཁ་ཤས་ཡང་འདི་དགའ་ར་མེ་རུན་དེ་ལ། སྔོན་པོ། ཡ། བི་ཌིའོ་ནང་ལ་ཀ་ལར་ཏིས་མ་འདྲ་མཐོང་གི་ར། ཨོ་མཐོང་ངེས་ཏིས། ཡག་པོ་བསྟན་གྱི་ཡོད། དེ་ཚོན་མདོག་འདི་དཔེ་ཤ་ཚ་བོ་འདུག་ག་ཚོད། ཨོ་འདི་གཉིས་འཇུག་ད། ཡ། རྒྱུ་ཆ་བྱས་ན་ཡང་འདི་ཡག་ག་ཟེར་འདི་རེད། དཔེ་དེ་དབྱར་ཁ་འདྲ་པོ་གྱོན་ཡ་བྱས། འདི་ལོ་གསར་གོན་ད། དོན་གྱིས་ཁྱོད་ཚོ་ཉིན་གུང་ཞལ་ལག་ཞིམ་མདོག་ཞུ་ཤོད་ཟེར། ཁྱེད་ཚོ་ནང་ནས་ཁྱེར་སླེབས་པ་རེད་སོ་སོ། ད་ལོ་གསར་བྲེལ་ལ་ཡོད་ར་ཡང་རྩེ་མེད་ལ། འདི་འདྲ་ཅིག་ཤིང་ནས་དངོས་གནས་ལག་ཤེས་རེད། ཧྥན་ཁི་ལིꯐ་གི་མེ་ཏོག་གར་ཤ་ཝེ། པང་གདན་ལ་ཧྥན་ཁི་ལིꯐ་གི་མེ་ཏོག་གར་ཤ། Oh my god. ཧྥན་ཁི་ལིꯐ་ཅི་ད་དར་དང་མ་དར་དང་པང་གདན་ལ་གར་ཤ། ཝ། མ་མོ་ཡ། འོ་དེ་ཡི་པང་པོ་རེད། ཨིན་ཇི་ཁྲའི་འོ་དེ། ཇ་གཏོང་ས་གི་བར་ལ་ན། ཨོ་དེ་སྙིང་རྗེ་དེ་ཤི་སྟོན་འདུག་གོ་ཆེ། གཅིག་པ་རེད། གཅིག་པ་གཅིག་རྐྱང་རེད། ཨོ་ཁེ་ཡ། འདྲ་མིན་མང་ལ་ཡ། དེ་ཡང་ཏིས་མ་འདྲ་ཞིག་ཨོ་མ་ཝེ་ཌའི་མོན་ཌི། ཨོ་པ་རེ། देखो ना། देखो ना། देखो ना། རེད་ཅོ་ད་དེ་ཡང་དཀོན་མཆོག་གསུམ། རྫིག་པོ་འདུག་ད། དེ་གི་རེད་ཌའི་མོན་ཌི་གོང་མ་རོ། ད་དེ་ཡང་ཐེངས་མ་དང་པོ། ཅིག་སེམས་ད་ཅིག་ཁུ་ཆུ་སེམས་རེད། པང་གདན་ཌི་ཛའིན་གསར་པ་ཐོན་ཤག་ལ་ཡི་ད་དེ། देखो ना། देखो ना། གང་སེ་རེད་ཆོག་པ་ཡིན་ད་དེ་ལས་མ། སྙིང་རྗེ་པོ་འདུག་པང་གདན་སྒོར་མོ་ག་ཚོད་ཡིན་ན། 1000། ཨོ་ཧོ་ཧོ། 1000་རེད་ཤག་ལ་ཡི། དཔེ་སྙིང་རྗེ་པོ་འདུག་ད་དེ་དངོས་གནས་ཀྱི་ལོ་གསར་དང་ད་ཆང་ས་དེ་ལ་ཟེར་ན། ཡ། ཁྱེད་ག་དུས་བྱུང་བ་འདྲ་མིན་མི་འདུག་སྙིང་རྗེ་པོ་འདུག་དཔེ་ཡག་པོ་འདུག་ཨོ་ཁའུན་ཊར་ལ་སླེབས་སོང་། ཨ་ཅག་ངེད་ཀྱིས་ཨོ་དགོངས་དག་ང་དེ་བདམས་ཡིན་པ། ཨོ་སྙིང་རྗེ། བདམས་ཡིན་པ་མིན་ཟེར། Nice. ད་ང་རུ་བ་ཕྱུ་པ་བདམས་ཚར་ཡིན། ད་རིང་ཕྱུ་པ་ཏིས་ཀ་ལར་མ་འདྲ་ཞིག་བདམས་ཡིན། པང་གདན་འདྲ་མིན་ལས་ཀྱི་ཞིག་བདམས་ཡིན། ད་ག་ཞིག་གྱོན་གྱི་ཡོད་ན་མེད་ན་ཧ་གོ་མེད། ད་མཚམས་མཚམས་ཉོས་བྱས་ཡང་མ་གྱོན་ནས་བཞག་ཤོད། ཊའིཊ་མི་འདུག་ཨ། ཝེ་ཝལ་ཏིས་ཊའིཊ་ལག་ཤེས་བ་ལ། ཨོ། ད་ང་ཚོ་སླེབས་ར་མི་མང་སླེབས་སོང་ལེ། སྒོར་གཞས་གུ་རུབ་སླེབས་སོང་། དེ་ལ་ཡང་འདི་ཡོད་ད། འདི་ཚ་ཚ་སྐྱོ་ག་ཅིག་ཡག་པོ་འདི་འདྲ་ཡོད་ད། ཡ། ཨོ། ལ་ལ། ཨོ་ད་ཅིག་ཛ་སུ་དེ་ས་ཡོད་ཀྱང་། ཡ། དེ་འོན་ཅུ་ཚ་ཚ་སྐྱོ་ཕི་ནི་ཤིང་། ཨོ་དེ་བཟོ་ལྟ་མ་འདྲ། དེ་མོ་ཌརན་རེད། ཆ་ཚ་བོ་བཟོས་ཤིག་དེ་སྙིང་རྗེ་མོ་འདུག་ད་དེ། ཁྲང་འགྲོ། དེ་ད་ག་སེ་མཁའ་འགྲོ་རེ་ཅིག་བསྟན་ཡིན། བཟོ་ལྟ་བཟོ་ལྟ། འོ་འཇོ་དེ། ཆེ་རྒྱག་ར་རྒྱག་མ་ར། སའི་ཛི་ལྟ་ཡོད་རྒྱུ་ར། དེ་མི་འདུག་ཡ། 1500་རེད། དེ་སྙིང་རྗེ་པོ་འདུག་ཤི་དེ་རྫིག་པོ་འདུག་དོན་དག་ཨོ། དེ་ཡག་པོ། དེ་གཏམ་ཡིན་པས། དེ་རྫིག་པོ་འདུག་འདི་ཡང་རྫིག་པོ་འདུག་བྲོ་བ་ཆེན་པོ་འདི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 ། ཨོ་ཡ་ཡི་ལམ་པོ་རེད། འདི་རྫིག་པོ་འདུག་ཨ་མ། འདི་ཡ་ཡི་ལམ་པོ་རེད། འདི་རོ། འདི་ལན་པོ་མི་འདུག་ན་ངས་ཚོ་ཤོག་ཨ། རྫིག་པོ་ལ། ད་ཁོ་རང་ཚོ་ཀ་ལར་བདམས་བསྡད་ཤག་དེ། དེ་སྙིང་ཐག་ཆོད་པོ་འདུག་ཟས་བཅུད་བྲོ་བ་འདུག་ཕ་ལ། བྷྲེཌ་དེ་ཁ་ཚ་བོ་འདུག་བར་གར། པི་ཙ་དེ་ཏིས་ཅིག་ཚ་བོ། ཡང་བསྐྱར་ཅིག་ཤ་འོ། ངས་ལེ་ལེ་ཀ་ཧྥེ་ནས་ཚུར་ཡོང་བསྡད་ཤག་ང་ཚོ་དེ་ལ་མོག་མོག་ལྔ་ཡོད་རེད། ངས་ཤ་བག་ལེབ་ལྔ་ཡིན། མོག་མོག་ཟ་ག་ན། ཟས་དང་མོག་མོག་སྐྱིད་དྲགས་འདུག་ཨ། རེད། འདི་ཞིག་ད་ཚོད་དང་ལེ་ཡིན། ད་ངས་ཤ་བག་ལེབ་ལེ་རེད། ཁོང་ཚོ་འདི་ཤ་མེད་རེད། བེཇ་ཅིག་ཟ། པགས་པ་ཡོད་སྤྲོ་སྤྲོ་འདུག་སྙིང་རྗེ་ཞིག་བཟོས་ཤིག་इसमें डालने के लिए। སིག་གོ། अंगूठी में डालने के लिए। སི་དེ་འདུག་ད། དེ་ཚོ་ཚོགས་ཁང་ནས་འགྲོ་གི་ཡོད་རེད། ཚོགས་ཁང་དེ་འགྲོ་ཡ་ན། ཁ་དོག་དེ་མགོ་ལ་གྱོན་ན་ལེན་པོ་ཡོད་ས་རེད། ད་གསེར་དངོས་གནས་བཟོ་བའི་དུས་ཚོད་མེད་ན་འདི་པ་འདུག་ད་གྲ་སྒྲིག་སི་དགོས་ན་སི། ཡུ། དཔེ་ཤ་ཚ་བོ་འདུག་ཕྱུ་པ་རེ་ཌི་མེཌ། དེ་སྙིང་རྗེ་པོ་ད། པང་གདན་ད་དེ་ད་དེང་སང་འདི་ཞེ་པོ་དར་ད་འོད་རྒྱ། སྙིང་རྗེ་མོ་ཞེ་པོ་ཞིག་འདུག་དེ་དུ་སིམ་པལ། དེ་དེ་ཡིན་ཆོག་འདི་ལ་སའི་ཛི་གཞན་དག་ག་རེ་ཡོད་རེད། L སའི་ཛི་L། གཅིག་ལྟ་ཆོག་དེ་ལོ། འདི་ཞིག་ལྟ་དང་ཐུབ་བསྟན་ལགས་ནག་པོ་འདི་XL རེད། ཤའི་ནི་ཝེ་གཅིག་ལས་གཅིག་འདི་ཚ་ཐུབ། པང་གདན་གོང་ག་ཚོད་བྱེད་དགོས་རེད། ལ་གོང་མོ་1000་རེད། 1000། དེ་འོང་ཁྲ་མ་འདྲ་ཞིག་ངས་ད་གིན་ཉོ་རྒྱུ་དེ། དེ་ཀ་ལར་ལྟ་རུ་བ་དཔེ་ཡག་པོ་འདུག་དེ་ཆང་ས་དེ་འདྲ་ལ་གྱོན་ཡ་རེད། དཔེ་སྙིང་རྗེ་པོ་འདུག་ཨོ་དེ་སྔོན་པོ་དེ་སྙིང་རྗེ་པོ་ད། དེ་གང་ཅི་ང་ཚོ་ཆུ་ལོག་ ཨོ་ཨ་ཅག་རང་འདི་ལ་དེ་འགྲོ་སི། Oh my god. སྙིང་རྗེ། 2XL་དང་འདི་3XL་དང་། རེད། ཁ་སང་ཚེ་ཉོས་མ་ཉོས་ཉོས་ད་ད་རིང་པར་དེབ་ཅིག་ཟེར་བ་རེད། ཡ། བེན་ཌི་དེ་འདྲ་ཞིམ་མདོག་ཁ་པོ་བཟོས་ཤག་བེན་ཌི་ང་ཚོ་ཁ་ལག་ལྷག་མ་ཡོད་རེད། མ་གི་ཁྱོད་སོ། ཁག་ཏི་ཚོད་མ་ཡོད་རེད། ཨ་ཙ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 ། ཨ་ནི།